ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་ཡང་འདི་ནས་མར་ད་ག་ཟེར་དགོས་རེད། འཛམ་བུ་གླིང་གི་གནས་ཚུལ་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་ར། ད་དེ་རིང་ངས་ག་རེ་སྐོར་ལ་ཡ་བཤད་ཡ་ཡིན་ལབ་ན། ཉེ་ཆར་རྒྱ་གར་གཞུང་གིས་ཨ་ནི་གསལ་བསྒྲགས་ཅིག་གནང་ཡོད་རེད། རྒྱ་གར་གཞུང་གིས་ག་རེ་གསུངས་ཡོད་རེད་ལབ་ན། རྒྱ་གར་གྱི་རྒྱལ་ཁབ་འདི་འཛམ་གླིང་གི་ད་དཔལ་འབྱོར་ཟེར་ན་འདྲ་འདུག་འཛམ་གླིང་གི་ག་ལབ་དགོས་རེད། ད་ཚོང་ཟེར་ན་འདྲ་འདུག་དེ་ཡི་ད་སྟོབས་ཤུགས་ཆེ་ཤོས་ཨ་ནི་ཨང་བཞི་པ་འདི་ད་རྒྱ་གར་ཆགས་བསྡད་ཡོད་ཟེར་ནས། ད་ཨིན་ཇིའི་ཚིག་ལ་ཞུས་ན། World Fourth Largest Economy ཟེར་ཏེ་ཆགས་བསྡད་ཡོད། ད་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་བཞི་པ་འདི་རྒྱལ་ཁབ་འདི་ད་རྒྱ་གར་ཆགས་བསྡད་ཡོད་ཟེར་ནས་གསུངས་པ་རེད། This is already visible in the growth of India. We are the fourth largest economy as I speak. We are a $4 trillion economy as I speak. And this is not my data, this is IMF data. India today is larger than Japan. So it's only the United States, China, and Germany which are larger. And if we stick to, you know, what is being planned, what is being thought through, it's a matter of another 2, 2.5 to 3 years, we would become the third largest economy. བྱས་ཙང་ད་ཕྱོགས་གཅིག་ནས་རྒྱ་གར་འདི་འཛམ་གླིང་ནང་ལོགས་ལ་དཔལ་འབྱོར་ཆེ་ཤོས་སྟོབས་ཆེ་ཤོས་ག་ལབ་ད་དཔལ་འབྱོར་སྟོབས་ཆེ་ཤོས་བཞི་པ་འདི་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། རྒྱ་གར་གྱི་ཨ་ནི་ག་ལབ་དགོས་རེད། ནང་ལོགས་ལ་ཡ་ད་ཟ་ཡ་མེད་མཁན་འཐུང་ཡ་མེད་མཁན་གྱི་ད་སྐྱོ་པོ། མི་འབོར་ག་ཚོད་ཡོད་རེད་ལབ་ན། ད་ཨིན་ཇིའི་ཚིག་ལ་ཞུས་ན། ཀ་རོར་80ཡོད་རེད་ལབ་ད། ཀ་རོར་80། དེ་ཀ་རོར་80འདི་ངས་ལབ་རྒྱུ་མ་རེད་ད། རྒྱ་གར་གྱི་ད་ལྟའི་གི་སྲིད་བློན་ན་རེན་དར་མོ་དི་རང་གིས་གསུངས་བཞག་རྒྱུ་རེད། བྱས་ཙང་ན་རེན་དར་མོ་དི་གིས་ཟ་ཡ་མེད་མཁན་འཐུང་ཡ་མེད་མཁན་གྱི་སྐྱོ་པོ་འདི་ཚོ་ལ་ཡ། ཨ་ནི་རྒྱ་གར་གཞུང་གི་ངོས་ནས་ཁོང་ཚོ་ལ་ར་ཤན་ཟེར་གྱི་འདུག་ར་ཤན་སྤྲད་ཀྱི་ཡིན། ར་ཤན་འདི་ད་ལྟ་ཙམ་མ་ཡིན་པར་ལོ་5གི་རིང་ལ་ཡ་ཨ་ནི་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས། ཟ་ཡ་འཐུང་ཡ་ད་གང་ལྟར་འབྲས་དང་དཱ་ལི་ཟེར་ཡ་ད་ག་རེ་ཡིན་ན་ཁོ་ཟ་ཡ་འཐུང་ཡ་དེ་སྤྲད་ཀྱི་ཡིན་ཟེར་ནས་གསུངས་བསྡད་ཀྱི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ན་རེན་དར་མོ་དི་མཆོག་གིས་གསུངས་པ་དེ་ཁྱེད་རང་ཚོ་ཅིག་གཟིགས་དང་། मेरे गरीब भाइयों बहनों, मैं देश के गरीब भाइयों बहनों को आज दूर की धरती से बताना चाहता हूं, मैंने निश्चय कर लिया है, देश के 80 करोड़ गरीबों को मुफ्त राशन देने वाली योजना को भाजपा सरकार अब अगले 5 साल के लिए और बढ़ाएगी। བྱས་ཙང་ད་ཕྱོགས་གཅིག་ནས་རྒྱ་གར་འདི་འཛམ་གླིང་ནང་ལོགས་ལ་དཔལ་འབྱོར་དང་ད་ག་ལ་ཚོང་གི་ད་ནུས་པ་སྟོབས་ཆེ་ཤོས་བཞི་པ་དེ་ཆགས་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ཡང་ཕྱོགས་གཞན་དག་ནས་བསམ་བློ་བཏང་དུས་ཨ་ནི་རྒྱ་གར་འདི་ད་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ། འཛམ་བུ་གླིང་ནང་ལ་སྐྱོ་པོ་མང་ཤོས་ཡོད་རྒྱུ་གི་ལུང་པ་ཡོད་རེད་བ། དེའི་ནང་ལོགས་ནས་རྒྱལ་ཁབ་ཀྱི་ནང་ལ་རྒྱལ་ཁབ་ལྔ་གྲངས་ཀ་རྒྱག་འོང་དུས་རྒྱ་གར་འདི་དེའི་ནང་ལོགས་ལ་ཡང་ཚུད་ཡོང་གི་འདུག་འོ་ད་འདི་འདྲ་རེད་ཤག་ཞུ་ཡ་ཡིན། བྱས་ཙང་ད་འདི་འདྲའི་གི་ཁྱད་པར་ཅིག་ཡོད་རེད་བ། དེ་ག་འདྲས་སེ་ཡོང་བ་རེད། དེ་ག་རེ་བྱས་ནས་ཆགས་པ་རེད་ལབ་ཙམ་པ་ལ། འཛམ་གླིང་ནང་ལོགས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་འདི་ཆགས་ཡ་ལ། ཨ་ནི་ག་རེ་བྱེད་དགོས་ཟེར་ན་ཁོང་ཚོ་གི་རྩིས་འདྲ་བོ་འདི་རྒྱབ་ས་འདི་ཨིན་ཇི་གི་ཚིག་ལ་GDPཟེར་ཡ་དེ་ལ་བརྩི་གི་འདུག GDPཟེར་ན། Gross Domestic ག་ཟེར། Productionཟེར་ཡ་ཚིག་འདི་ལབ་ཡོད་རེད། ད་འདི་ག་ཚོད་བཟོ་ཐུབ་མ་ཐུབ་ལ་ལྟ་གི་འདུག་འདི་ཨིན་ཇིའི་ཚིག་ལ་ཞུས་ན་contributeག་ཚོད་བྱེད་མ་བྱེད་ལ་རག་ལས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་འདྲ་ཡིན་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ་ཡ་GDPcontributeབྱས་དེ་ད་དཔེར་ན་རྒྱ་གར་གྱི་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་ཁའི་ནང་ལོགས་ལ་ད་སོ་ནམ་ཞིང་ལས་ཀྱི་ད་འབྲས་བུ་འབྱུང་གི་རེད་བ། དེ་འབྲས་བུ་དེ་རྒྱ་གར་ཁོ་རང་ཚོ་རྒྱལ་ཁབ་ཀྱི་མི་དེ་ཚོས་ཟ་དགོས་རེད་བ། ཨ་ནི་ཕྱི་ལོགས་ལ་བཙོང་དགོས་རེད་བ། ད་དེ་འདྲའི་གི་agricultureགི་ཐོག་ནས་ ཀོན་ཊི་བིའུ་ཤན་དང་དེ་མ་ཨེག་རི་ཀལ་ཅར་དང་འབྲེལ་བ་ཡོད་པའི་དེ་མ་ཡིན་པའི་གི་ཀོན་ཊི་བིའུ་ཤན་ག་ཚོད་བྱེད་ཀྱི་ཡོད་རེད་ལབ་ན། ཇི་ཌི་པི་ནང་ལོགས་ལ་རྒྱ་གར་ལ་18%མ་གཏོགས་བྱེད་ཀྱི་ཡོད་མ་རེད། 18%ལབ་ཙམ་པ་ལ་18%མ་གཏོགས་བྱེད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་བརྒྱ་ཆ་ནང་ལོགས་ལ་ཇི་ཌི་པི་ཨ་ནི་ཇི་ཌི་པི་ལ་ཀོན་ཊི་བིའུ་ཤན་བྱེད་མཁན་ལབ་པ་རེད། ཕ་ཇི་ཌི་པི་ལ་ཡ་དེ་བཟོ་ཡ་གི་ད་དེ་བཟོ་ཡ་གི་ད་ག་ལབ་པ་རེད། དེ་བྱེད་མཁན་ཀོན་ཊི་བིའུ་ཤན་བྱེད་མཁན་དེ་ཤུགས་ཆེ་ཤོས་དེ་རྒྱ་གར་ནང་ལོགས་60%ཐམ་པ་དེ་ག་ཆགས་པ་ལབ་ན། ཨའི་ཊི་ཀམ་པ་ནི་ཟེར་གཅིག་ཆགས་ཀྱི་ཡོད་རེད། དེ་ནས་ཕའི་ནན་སི་ལབ་རེད་བ། ད་ང་བོད་སྐད་ལ་ངས་ཏག་ཏག་ཞུ་ཤེས་མ་སོང་ད། ཡོད་ད་དཔལ་འབྱོར་རེད་ད། ཨ་ནི་འདི་ནས་ཨི་ཀོ་མར་སི་ལབ་ཡ་དེ་རེད་ད། ཨའི་ཊི་ཀམ་པ་ནི་ཟེར་ན་ད་ད་ནང་མོ་བཱིལ་ད། ཨ་ནི་ཅིག་ལེབ་ཊོབ་ད་ད་ཅིག་མང་པོ་ཞིག་ད་ད་དེའི་རིགས་དེ་ཨའི་ཊི་ནང་ལ་ལེན་དགོས་རེད། ད་ཕའི་ནན་སི་ནང་ལོགས་ལ་ད་ཚོང་རྒྱག་ཡ་གི་མར་ཀེཊ་ཁྲོམ་ར་ད་ད་ནི་ཚོང་ཅ་ལག་ཚོང་ཡ་ད་ག་རེ་ཡིན་ན་ཚང་མ་འདི་ནང་ལོགས་ལ་ཚུད་ཡོང་གི་རེད། དཔེར་ན་ང་ཚོ་དངུལ་ཁང་ཟིན་ཡ་ཡིན་ན་ཟ་ཁང་ཟིན་ཡ་ཡིན་ན་ཚང་མ་འདི་ནང་ཚུད་འགྲོ་གི་འདུག་ད་གཅིག་ག་རེ་ཡོད་ལབ་ན་ཨི་ཀོ་མར་སི་ལབ་ཡ་དེ། ཨི་ཀོ་མར་སི་ལབ་ཡ་དེ་ང་ཚོ་དྲ་རྒྱའི་བརྒྱུད་ནས་ཚོང་རྒྱག་ཡ་ཅིག་ཡོད་ར། ཅ་ལག་མངགས་ཡ་ལ་སོགས་པ་ད་ཁ་ལག་མངགས་ཡ་ལ་སོགས་པ་ག་རེ་ཡིན་ན་ཡ་དེ་གའི་དེ་ཨི་ཀོ་མར་སི་ཆགས་ཀྱི་ཡོད་རེད། འདི་གི་བརྒྱ་ཆ་ཅིག་ཡོད་ར། འདི་རྒྱ་གར་ནང་ལོགས་ལ་ཡ་ཇི་ཌི་པི་ནང་ལོགས་ལ་ད་ཤུགས་ཆེ་ཤོས་ཀོན་ཊི་བིའུཊ་བྱེད་མཁན་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་རྒྱ་གར་གྱི་གྲོང་གསེབ་ཁག་དང་དེ་ཚོ་ཁག་ནས་རྒྱ་གར་གྱི་ཇི་ཌི་པི་ལ་ཤུགས་རྒྱག་ཡ་དེ་ཞེ་དྲག་ཡོང་གི་ཡོད་མ་རེད། ཤུགས་རྒྱག་གི་ཡོད་རེད་དེ་ཞེ་དྲག་ཡོང་མ་རེད། ད་ཤུགས་ཆེ་ཤོས་དེ་ག་ནས་ཡོང་གི་རེད། རྒྱལ་ས་ནང་། རྒྱལ་ས་ནང་ནས་ཨ་ནི་བཟོ་གྲྭ་རིགས་དང་ད་ག་ལབ་རེད། ཀམ་པ་ནི་རིགས་དེ་གི་བྱེད་ཀྱི་ཡོད་རེད། ད་དེ་ཀམ་པ་ནི་རིགས་དེ་བྱེད་ཀྱི་ཡོད་པ་ཡིན་ཙང་ད་རྒྱལ་ས་ནང་དེ་ངས་དེ་གའི་རྒྱུ་ཕྱུག་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་རྒྱུ་ཕྱུག་པོ་ཀམ་པ་ནི་བདག་པོ་ཡོད་མཁན་དེ་གའི་དེ་རྒྱུ་ཕྱུག་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱུ་ཕྱུག་པོ་རིགས་དེ་ཧང་སང་ཡ་གི་རྒྱུ་ཕྱུག་པོ་ཆགས། ད་སྐྱོ་པོ་རིགས་དེ་སྐྱོ་པོ་ཞེ་པོ་ཅིག་བསྡད་ནས་གང་ལྟར་འཛམ་བུ་གླིང་ནང་ལ་རྒྱལ་ཁབ་དཔལ་འབྱོར་གྱི་ཐོག་ནས་སྟོབས་ཆེ་ཤོས་ཆགས་ཡོད་ན། རྒྱལ་ཁབ་སྟོབས་ཆེ་ཤོས་ཆགས་ཡོད་ན། འདིའི་ནང་གི་མི་མང་འདི་ཚོ་ཡིན་ན་ཡང་ཟ་ཡ་འཐུང་ཡ་འབེལ་པོ་དང་ཅིག་སྦ་ཁུག་ནང་ལོགས་ལ་པེ་ཤག་ཡིན་ན་འབེལ་པོ་ཅིག་དགོས་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ལ་ག་ལབ་དགོས་ལབ་ན། དབྱིན་ཇི་གི་ཚུལ་ལ་ཞུས་ན། GDP per capita income inequality ཟེར། དབྱིན་ཇི་གི་ཚུལ་inequality ཆགས། ད་ཕྱུག་པོ་དེ་ཚོ་ཞེ་པོ་རྒྱུ་ཕྱུག་པོ་ཆགས། རྒྱ་གར་ནང་ལོགས་ཉེ་ཆར་ཚགས་པར་མང་པོ་ཅིག་ནང་ལ་བཏོན་ཡོད་རེད། ད་ནང་བཞིན་BBCགིས་བཏོན་སོང་། New York Timesགིས་བཏོན་སོང་། དེ་ཚོ་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་རྒྱུ་ཕྱུག་པོ་ཁ་ཤས་ཅིག་གིས་རྒྱ་གར་གྱི་རྒྱུ་ཕྱུག་པོ་མི་གཅིག་ལ། པར་སན་གཅིག་ལ་རྒྱ་གར་གྱི་ག་ལབ་རྒྱལ་ཁབ་ཡོད་ར། རྒྱལ་ཁབ་གཅིག་གི་40%གི་ད་ག་ལབ་དཔལ་འབྱོར་དེ་ཁོ་ལ་ཡོད་རེད་ཟེར་གྱི་འདུག་བྱས་ཙང་རྒྱ་གར་གྱི་རྒྱལ་ཁབ་ཁོ་རང་གི་དཔལ་འབྱོར་100%ནང་ནས་40ཐམ་པ་གི་བདག་པོ་འདྲ་བོ་དེ་རྒྱ་གར་གྱི་ག་ལབ་རྒྱུ་ཕྱུག་པོ་མི་གཅིག་ལ་ཆགས་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་ཀྱི་འདུག་བྱས་ཙང་ད་འདི་ཚོ་དཔེ་ཞེད་སྣང་ཚ་པོ་རེད། བྱས་ཙང་richest 1% own 40.5% of Indians, you know, wealth ལབ་ནས་དབྱིན་ཇི་གི་ཚིག་འདི་ལབ་ཀྱི་འདུག་འོ་འདི་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་རྒྱ་གར་ལ་ཕེབས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་པོ་ཡུ་རོབ་ལ་ཕེབས་དུས་ནས་དབུལ་ཕྱུག་གི་དཀའ་ངལ་ཟེར་ཡ་དེ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་a gap between rich and poor ཟེར་ཡ་དེ། སྐྱབས་མགོན་རིན་པོ་ཆེ་ཚིག་འདི་ཡང་ཡང་བེད་སྤྱོད་བཏང་གནང་གི་འདུག་བྱས་ཙང་དབུལ་ཕྱུག་གི་དཀའ་ངལ་དེ་འཛམ་བུ་གླིང་དཀའ་ངལ་ཆེན་པོ་གཅིག་ལ་སྐུ་མདུན་གྱིས་སྐབས་དེ་དུས་ནས་ངོས་འཛིན་གནང་བསྡད་ཀྱི་འདུག་བྱས་ཙང་སྤྱི་ལོ་1970གཡས་གཡོན་ནས་སྐུ་མདུན་གྱིས་དེའི་ཐོག་ལ་ཡང་ཡང་བཀའ་མོལ་གསུངས་བསྡད་པ་ཆགས་ཀྱི་འདུག་བྱས་ཙང་སྐུ་མདུན་ནས་གསུངས་པ་ཅིག་གསན་རོགས་གནང་ཞུ་ཡ་ཡིན། So meantime, I think one important thing I want to share, that is gap rich and poor. In this country, the richest country, I think the highest sort of consuming energy like that, or oil. But within this country, one time in Washington, one public sort of meeting, I shared this, the richest country's capital, Washington. Here also, the suburb, what was it? Suburbs are right. Pockets. Oh, the pockets in Washington, poor people, particularly the African Americans, they are very poor. So sometimes I had the opportunity meeting some of the sort of the African native about their sort of life. Then Their condition seems difficult, very poor. So this is a gap. Not only morally wrong, but practically also source of problem. ཡ་ད་འཛམ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་ཡོད་ར། ཨ་རི་འདྲ་བོ་ཆ་བཞག་ཡིན་ན། ཨ་ནི་ཨ་རི་ལ་ད་དེ་འདྲའི་དཀའ་ངལ་དེ་ཡོད་མ་རེད་པས་ལབ་པ་ཡིན་ན། ཨ་རི་འཛམ་གླིང་ནང་ལོགས་ལ་ད་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་ཨང་དང་པོ་དེ་ཆགས་བསྡད་ཡོད་རེད། ད་World Largest Economy ཟེར་ཆགས་བསྡད་ཡོད་རེད། ད་ཨ་རི་ལ་དཀའ་ངལ་དེ་ཡོད་རེད་ཡོད་མ་རེད་པས་འདིར་བ། ད་ཨ་རི་ལ་དཀའ་ངལ་དེ་ཡོད་བསྡད་ཡོད་ས་རེད། ཨ་རི་ལ་ད་ལྟའི་ཆ་ལ་ཁ་སང་ང་ཚོ་ཉེ་ཆར་ཚགས་པར་དང་བརྒྱུད་ལམ་དེ་འདྲའི་ཁ་ལ་བ་ཉམས་ཞིབ་བྱེད་མཁན་དང་རྩོམ་འབྲི་མཁན་དང་འདི་གས་ཀྱི་ཁོང་ཚོའི་བཤད་སྟངས་འདྲ་བོ་བྱས་ན་ཨ་རི་ནང་ལོགས་ལ་ཡ་མི་ས་ཡ་37.9 འདི་ད་ཕལ་ཆེར་ས་ཡ་38འདྲ་བོ་ཞིག་རེད། ཨ་རི་ནང་ལོགས་ལ་སྐྱོ་པོ་ཞེ་པོ་དེ་འདྲ་ཆགས་བསྡད་ཡོད་རེད། འདི་ཁོང་ཚོས་ཀྱི་ག་ལབ་རེད། ཉམས་ཞིབ་བྱས་ནས་ཞིབ་འཇུག་བྱས་པའི་ད་ལྟའི་ཆ་ལ་2025ལ་རག་བསྡད་རྒྱུ་དེ་དེ་རེད་དོ། ད་ནང་བཞིན་ཨ་རི་ནང་ལོགས་ལ་ལོ་ལྟར་རེ་བཞིན་ད་ཧོམ་ལེས་ལབ་ཀྱི་འདུག་ནང་མེད་བསྡད་རྒྱུ། ཁང་པ་མེད་བསྡད་རྒྱུ། འདི་གའི་རིགས་འདི་ཨ་རི་ནང་ལོགས་ད་ལྟའི་ཆ་ལ་གྲངས་ཀ་ཁོང་ཚོས་ཀྱི་སར་ཝེ་ཟེར་གྱི་འདུག་སར་ཝེ་བྱས་ནས་མི་འབུམ་བདུན་དང་བདུན་ཁྲི་1480ཡིན་ན་ཅིག་དེ་འདྲས་ཅིག་རག་བསྡད་འདུག་བྱས་ཙང་ད་འདི་ལོ་རེ་ལོ་རེ་ལ་ཡར་འཕར་གྱི་འདུག་མ་གཏོགས་ཆག་གི་མི་འདུག་ཟེར་ནས་བཤད་ཀྱི་འདུག་བྱས་ཙང་ཨ་རིའི་ནང་གནས་སྟངས་འདི་ཅིག་གཟིགས་དང་། ད་ག་ནང་བཞིན་ཨ་རིའི་ནང་ལོགས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། འཕྲོད་བསྟེན་གྱི་ཆ་ནས་ཨིན་ཇི་གི་ཚིག་ལ་ཞུས་ན་ཧེལ་ཐི་ཀེར་ཟེར་གི་བ། བྱས་ཙང་ཧེལ་ཐི་ཀེར་གྱི་དཀའ་ངལ་དེ་ག་རེ་རེད་ལབ་ན། ཨ་རིའི་ནང་ལ་ག་རེ་ལབ་ན། ཨ་རིའི་ནང་ལོགས་ལ་ཨིན་ཤུ་རེན་སི། ང་ཚོ་འཕྲོད་བསྟེན་གྱི་ཨིན་ཤུ་རེན་སི་དེ་མེད་ན། ཨ་ནི་སྨན་བཅོས་བྱེད་ཡ་དེ་ལ་དཔེ་དཀའ་ལས་ཡོད་ས་རེད། བྱས་ཙང་སྨན་བཅོས་བྱེད་ག་འགྲོ་ན། ཨ་ནི་ཧེལ་ཐི་གི་ཨིན་ཤུ་རེན་སི་མེད་ན་སྨན་བཅོས་བྱེད་ཡ་ལ་དཔེ་དཀའ་ལས་བྱེད། ལྷག་པར་དུ་རྒྱ་ཁ་ཤས་ཨིན་ཤུ་རེན་སི་ཀམ་པ་ནི་ལ་དངུལ་སྤྲད་ཨིན་ཤུ་རེན་སི་ཉོ་གི་ཡོད་པ་ཡིན་ན་ཡང་། དངོས་གནས་ན་ཚ་བྱུང་ནས་དཀའ་ངལ་འཕྲད་པའི་སྐབས་དུ་ལ་ཀམ་པ་ནི་འདི་གི་ཨིན་ཤུ་རེན་སི་དེ་ཀི་ལེམ་ལབ་ར། ད་ཀི་ལེམ་མ་བྱེད་པ་བྱས། དངུལ་དེ་སྤྲད་རོགས་མ་བྱེད་པ་བྱས། ད་དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ཉེ་བའི་ཆར་ལ་ཡ་ཨ་རི་གི་ཨིན་ཤུ་རེན་སི་ཀམ་པ་ནི་ཆེ་ཤོས་ཅིག་མིང་ལ་ཡ་United Healthcare ཟེར་ཞིག་འདུག་འོ་འདི་གི་ད་CEOལབ་འདུག CEOལབ་ད་ཁོང་ཚོའི་གི་ད་གཙོ་འཛིན་འདི་ལ་ཡ། ཨ་ནི་འདི་འདྲའི་གི་དཀའ་ངལ་འཕྲད་བསྡད་རྒྱུ་གི་མི་གཅིག་གིས་ཨ་ནི་མེ་མདའ་བརྒྱབ་ནས་བསད་ཡོད་ད། བྱས་ཙང་ཨ་རིའི་ནང་ལ་དཀའ་ངལ་ཆེ་ཤོས་འདི་དང་། དེ་དང་མཉམ་དུ་ལ་ཚགས་པར་གཅིག་ནང་ལ་New York Times ཟེར་ཡོད། འདི་ནང་ལ་ག་རེ་བཀོད་འདུག་ལབ། New York Times ནང་ལོགས་ལ་ཨ་རིའི་གི་ཨིན་ཝེ་སི་ཊར་ཟེར་ར། དངུལ་མ་རྩ་བཞག་མཁན་ཡོད་ར། མ་རྩ་བཞག་མཁན་དམིགས་བསལ་གྱི་འཕྲོད་བསྟེན་སྒང་ལ་ཧེལ་ཐི་ཀེར་སྒང་ལ་ཨིན་ཤུ་རེན་སི་ཀམ་པ་ནི་ལ་མ་རྩ་བཞག་མཁན་དེ་ཚོ་གིས་ཨ་རིའི་ནང་ལོགས་ལ་ཡ་འཕྲོད་བསྟེན་གྱི་ད་ཆ་ནས་ཡག་པོ་ཡོང་ཡའི་ཆེད་དུ་ལ་ཁོ་ཚོས་མ་རྩ་བཞག་གི་ཡོད་ར། མི་མང་ཚང་མ་ལོ་ལ་མཐུན་རྐྱེན་ཡག་པོ་ཡོང་ཡའི་ཆེད་དུ་མ་རྩ་བཞག་པ་རེད་དེ། ཡིན་ན་ཡང་ཀམ་པ་ནི་དེ་ཚོ་གིས་མི་མང་ལ་མཐུན་རྐྱེན་ཡག་པོ་མ་སྦྱར་བ་བྱས། དེ་བར་དུ་དེ་ལ་དངུལ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་ར། འོ་ད་དེ་འདྲའི་གི་གནས་ཚུལ་དེ་འདྲའི་ཐོན་ཡོང་གི། བྱས་ཙང་འཛམ་གླིང་གི་དཔལ་འབྱོར་ལ་བར་སྟོབས་ཆེན་རྒྱལ་ཁབ་ཡོད་དེ་ཨ་རི་ཡིན་ན་ཡང་ཨ་ནི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་ཞུ་ཡ་ཡིན། ད་བྱས་ཙང་ཨ་ནི་ཨ་རི་ཁོ་རང་ཚོ་ཡིན་ན་ཡང་དཔལ་འབྱོར་གྱི་ཕྱོགས་ནས་འཛམ་བུ་གླིང་ནང་ལ་སྟོབས་ཆེ་ཤོས་ཡིན་པ་ཡིན་ན་ཡང་། ཡིན་ན་ཡང་ ཨ་རི་མི་མང་གི་ད་ཨིན་ཀམ་ཟེར་བ་ར་པར་ཀེ་པི་ཊ་ཟེར་དེ། པར་ཀེ་པི་ཊ་ཨིན་ཀམ་དེ་འཛམ་བུ་གླིང་ནང་མཐོ་ཤོས་དེ་ཨ་རི་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། ལེག་སམ་བྷག་ཟེར་ཡ་འདྲ་བོ་དེ་འདྲ་དང་། ད་ཨའི་ལན་ཟེར་ཡ་དང་དེ་ཚོ་གྲས་དེ་མི་མང་དེ་ཚོ་རྒྱལ་ཁབ་སྟོབས་ཆེན་པོ་ཡོད་པ་མ་ཟད་མི་མང་གི་སྟོབས་ཆེན་པོ་རེད། ད་གླ་ཆ་ཡག་པོ་བྱས་མི་མང་ཚང་མ་ལོ་སྐྱོ་པོ་བྱས་ལ་ཞིག་མཐོང་ཡ་ཡོད་ས་མ་རེད། བྱས་ཙང་རྒྱལ་ཁབ་ནང་ལ་དེ་ཚོའི་རིགས་དེ་དཔེར་ན་སིང་ག་པུར་ཟེར་ཡ་དེ་རྒྱལ་ཁབ་དེ་ཚོ་དེ་ཚོ་གྲས་དེ་ཆགས་ཀྱི་འདུག་རྒྱལ་ཁབ་དཔལ་འབྱོར་ཆེན་པོ་ཡོད་པ་མ་ཟད་མི་མང་སྐྱོ་བོ་མེད་བསྡད་པ་ཚང་མ་ལོ་ལ་དཔལ་འབྱོར་ཡག་པོ་ཡོད་བསྡད་པ། གླ་ཆ་ཡག་པོ་རག་གི་ཡོད་པ། འོ་དེ་འདྲས་ཅིག་ཨ་རི་དེ་བ་ལ་མི་མང་ཁ་ཤས་སྙིང་རྗེ། ལས་ཀ་གཉིས་གཉིས་བྱེད་ཀྱི་ཡོད་རེད་ད། ཞོགས་ཀས་ལས་ཀ་བྱེད། དགོང་དག་ལས་ཀ་བྱེད། ཡང་ལས་ཀ་གཉིས་གཉིས་བྱེད་ཀྱི་ཡོད་པ་ཡིན་ན་ད་དུང་ཡང་འཚོ་བ་ལ་ཡང་འདང་ལ་མ་འདང་ལ་དཀའ་ངལ་འཕྲད་བསྡད་པ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ས་རེད་ཞུ་ཡ་ཡིན། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་ཨ་རིའི་ནང་ལོགས་ལ་མི་མང་པོ་ཅིག་ལས་ཀ་མེད་པ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་དུས། ད་གཞི་ནས་གནས་སྟངས་འདིའི་འོག་ལ་ཨ་ནི་ཌོ་ནལ་ཊམ་ཟེར་ཡ་ཞིག་མི་ཅིག་སླེབས་འོང་ར། ད་ཨ་རི་གི་ད་ལྟའི་སྲིད་འཛིན་འདི་རེད་ད། ཁོས་ཀྱི་ད་ཨ་ནི་ཕྱི་ལོགས་ཀྱི་ད་ཕྱི་ལོགས་ནས་ཚུར་ཨ་རི་ལ་སླེབས་མཁན་དེ་ཚོ་གིས་ད་ང་ཚོའི་ལས་ཀ་འཕྲོག་འགྲོ་གི་འདུག་ཟེར་ཡ་ད་འདི་འདྲའི་སྐད་ཆ་དེ་བཤད་འོང་ར། དེ་ནས་འདི་འདྲའི་སྐད་ཆ་བཤད་དུས་ཨ་ནི་ཁོས་ཀྱི་ཨ་རི་གི་འོས་ཤོག་ཁ་ཐུག་ལ་འདི་སྐད་ཆ་དེ་ཤུགས་ཆེན་པོ་བཤད་བྱས་ད་མཱ་སི་ཌི་པོར་ཊེ་ཤན་བྱེད་ཀྱི་ཡིན། ད་ཁོས་རྦད་དེ་ཞེ་པོ་ཅིག་མཱ་སི་ལབ་དུས་ཆེན་པོ་ཟེར་བ་རེད་བ། ཚང་མ་ལོ་ཟིན་ནས་ད་འདི་བྱེད་ཀྱི་ཡིན་ཟེར། ད་ད་ལྟའི་ཆ་ལ་ངས་ཧ་གོ་ཡ་ཕྱིན་ད་ལྟ་ང་དེ་རིང་ཕྱི་ཟླ་6་པའི་གི་ཏ་རིག་18་རེད། དེ་ཉིན་མོ་ངས་ད་ལྟ་སྐད་ཆ་དེ་བཤད་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ཨ་རི་ནང་ལོགས་ལ་ཡ་ངས་ཧ་གོ་ཡ་ཕྱིན་ན་ད་བོད་པ་མང་པོ་ཅིག་ད་ཤོག་གུ་མེད་བསྡད་མཁན་ཚོ་ད་ལས་ཀ་ལ་འགྲོ་ཡ་ཡོད་མ་རེད། ལོག་ཌའུན་ཆགས་ཚར། ད་ལོག་ཌའུན་རང་ཕྱིན་ནང་ལ་བསྡད་བསྡད་ཡོད་ར། ད་ཤོག་གུ་ཡོད་མཁན་དེ་འདྲ་ཡིན་ན་ཡང་ཨ་ནི་ཕྱི་ལོགས་ལ་འགྲོ་ཡ་ལ་ཞེད་བསྡད་ཡ་བཟོ་འདྲ་ཆགས་ཡོད། ད་དཔེ་དེ་ཆག་རྡུང་ཉག་རྡུང་ཟིན་ནས་འཁྱེར་འགྲོ་གི་ཡོད་ས་རེད་བ། ཁ་ཤས་ཤོག་གུ་དང་ཚང་མ་ཡོད་བསྡད་པ་ཡིན་ན་ཡང་ཕར་སློག་བཞག་གི་ཡོད་ས་རེད། བྱས་ཙང་ང་ཚོ་བོད་པ་ནང་ལོགས་ལ་ཡ་དེ་རིང་སང་ཉིན་ཤོག་གུ་ཡག་པོ་འཁྱེར་ཡོད་མཁན་ཡིན་ན་ཡང་ཞེད་བྱས་ནང་ལོགས་ལ་འཛུལ་བསྡད་བསྡད་དགོས། ལོག་ཌའུན་སོ་སོ་སོ་ལོག་ཌའུན་བྱས་བྱས་བསྡད་བསྡད་ཡ་གནས་སྟངས་དེ་འདྲ་ཡོང་གི་ཡོད་ས་རེད་ཞུ་ཡ་ཡིན། བྱས་ཙང་ད་དེ་འདྲ་རེད། ད་དེའི་སྒང་ལ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་དམིགས་བསལ་གྱི་ད་སྐྱོ་པོ་ཚོ་ལ་ཊེག་སི་ལེན་གྱི་ཡོད་རེད། ང་ཚང་མ་ག་རེ་ཡིན་ན་ཟ་ཡ་འཐུང་ཡ་ག་རེ་ཡིན་ན་ཅ་ལག་ཉོ་བ་ཡིན་ན་ཊེག་སི་ཡོད་རེད། ཡིན་ན་རྒྱུ་ཕྱུག་པོ་དེ་ཚོ་ལ་ཊེག་སི་ཆུང་རུ་བཏང་ཡ་དང་རྒྱུ་ཆུང་པོ་ལ་ད་ཅིག་ཚོང་རྒྱག་ཡ་མང་པོ་ཅིག་ལ་ཁོས་ཊེག་སི་ག་རེ་རྦད་ཁོ་ར་རྩ་མེད་བཏང་ཡ་གི་སྐད་ཆ་དེ་བཤད་ཀྱི་འདུག་ད་ལྟ་ཉེ་བའི་ཆར་ལ་ཨ་རི་གི་ཌོ་ནལ་ཊམ་གྱི་བིའུ་ཊི་ཕུལ་ག་རེ་ཟེར་ཅིག་བིལ་པཱ་སི་ཨིན་རེ་ཛོ་ལུ་ཤན་ཡིན་ནས་ཅིག་བཤད་ཡོང་གི་འདུག་ད་གང་ལྟར་དོན་དག་རྡོག་རྡོག་ཌོ་ནལ་ཊམ་གྱིས་ཊེག་སི་མེད་པ་བཟོ་ཡ་སྐད་ཆ་འདི་བཤད་ཡོང་གི་འདུག་བྱས་ཙང་ད་དོན་དག་རྡོག་རྡོག་ངས་ག་རེ་ཞུ་ཡ་ལབ་ན་དབུལ་ཕྱུག་གི་ཁྱད་པར་འདི་དཔེ་ཤུགས་ཆེན་པོ་བྱས་དེ་གི་འཛམ་བུ་གླིང་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ས་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་ནས་ག་དུས་ཡིན་ན་ཡང་གསུངས་བསྡད་ཀྱི་ཡོད་རེད་བ། བཀའ་སློབ་འདི་ནི་ང་ཚོ་གཞིས་ཆགས་ཁག་ལ་ཕེབས་དུས་བ་གདན་ས་ཁག་ལ་ཕེབས་དུས་སྐུ་མདུན་ག་དུས་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་གསུང་གི་འདུག་བོད་པ་ནང་ལ་སྐྱོ་པོ་ཉམ་ཐག་པ་དེ་འདྲ་ཡོད་རེད། དེ་ཚོ་ལ་ལྟ་རྟོག་ཡག་པོ་བྱེད་དགོས་རེད་ད་ཟེར་ནས་ས་གནས་གཞིས་ཆགས་ཁག་གི་གཞིས་འགོ་ཟེར་བ་རེད། དེ་ཚོ་དང་ནི་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ག་ལབ་རེད། ག་ལབ་རེད། ད་བཀའ་ཤག་ཟེར་ན་འདྲ་འདུག་སྤྱི་འཐུས་ཟེར་ན་འདྲ་འདི་གས་ལས་ག་དུས་ཡིན་ན་བཀའ་སློབ་འདི་གནང་གི་འདུག་བྱས་ཙང་ང་ཚོ་བོད་པ་འདི་ནང་ལོགས་ལ་སྐྱོ་པོ་མེད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེས་འདི་ཡང་ཡང་གསུངས་འདུག་ད་དམིགས་བསལ་གྱི་ང་ཚོ་བོད་པ་སྐྱོ་པོ་འདི་ཚོ་ལ་ལྟ་རྟོག་ཡག་པོ་བྱེད་དགོས་རེད། སྐྱོ་པོ་འདི་ཚོ་ཁ་གྲག་ཐུབ་ཀྱི་མ་རེད་ཟེར་འདི་འདྲ་གསུང་གི་འདུག་བྱས་ཙང་ང་རང་ཚོ་བོད་པའི་ངོས་ནས་འདི་ཚོ་ད་ལྟ་ང་ཚོ་སྐྱབས་བཅོལ་རེད། སྐྱབས་བཅོལ་ནང་གི་གནས་སྟངས་འདི་ཚོ་ཡིན་ན་གཟབ་གཟབ་བྱེད་དགོས་ཡ་བྱས། མ་འོངས་པ་ང་ཚོ་གཅིག་བྱས་ན་ཅིག་ག་ལབ་རེད། དབུ་མའི་ལམ་གྱི་བརྒྱུད་ནས་ཡིན་ན་འདྲ་འདུག་རང་བཙན་གཙང་མ་རྩོད་ནས་ཡིན་ན་འདྲ་འདུག་ང་ཚོ་གལ་སྲིད་ཕར་ལོག་ཡ་འདྲ་བོ་ཅིག་བོད་ལ་ལོག་ཡ་འདྲ་བོ་བྱུང་སོ་སོའི་རྒྱལ་ཁབ་རེ་ཅིག་བྱུང་བ་ཡིན་ན་ཡང་ང་ཚོ་ག་འདྲའི་འདྲ་བོ་བྱེད་ཡ་གི་འདོད་པ་འདྲ་ཞིག་ཡོང་གི་འདུག་ད་ལྟའི་ཆ་ན་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་མི་རྐང་ཁ་ཤས་ཤིག་རྒྱུ་ཕྱུག་པོ་དེ་ཚོ་རྒྱུ་ཕྱུག་པོ་ཞེ་པོ་ཆགས། ཨ་ནི་ལྷག་མ་དེ་གའི་དེ་སྐྱོ་བོ་བྱས་བསྡད་ཡ་གི་རྒྱལ་ཁབ་དེ་འདྲ་ཅིག་ཆགས་ཡ་གི་འདོད་པ་འདུག་པས། མ་འོངས་པ་ལ་ང་ཚོ་རྒྱལ་ཁབ་འདི་རྒྱལ་ཁབ་ཀྱི་ག་ཚོད་ག་ལེ་སྟོབས་ཆེ་ཤོས་མ་ཆགས་ན་རྒྱལ་ཁབ་ལ་དཔག་པའི་མི་ཚང་མ་ལོ་ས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 ོ་ཟ་ཡ་འཐུང་ཡ་དང་ཚང་མ་ཡག་པོ་ཡོད་བསྡད་པ་ཅིག་ཆགས་ཡ་གི་རྒྱལ་ཁབ་འདི་འདྲ་ཆགས་ཡ་ལ་འདོད་པ་འདུག་དེ་ང་ཚོ་ད་ལྟ་ནས་ཧ་གོ་དགོས་ཡ་དང་མ་འོངས་པ་ལ་འདི་ཚོ་རིགས་འདི་ད་ལྟ་སྐྱབས་བཅོལ་ནང་ལ་ཡོད་པ་ཡིན་ན་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཞུ་ཡ་ཡིན། འོ་ད་ག་ཡིན། ཐུགས་རྗེ་གནང་།